དེའི་སྐབས་སུ་སློབ་དཔོན་ཧཱུྃ་ཀ་ར་རྫོགས་ཀྱི་དེ་གི་གསང་སྔགས་ཀྱི་ད་ལྟ་དཀྱིལ་འཁོར་ཐམས་ཅད་ཀྱི་ཞལ་ཚད་དེ་ནི་ཡི་དམ་གྱི་ལྷ་ཐམས་ཅད་མར་ཞལ་བསྟན་པ་དེ་བརྩིས་དེ་ནི་ད་ཁྱེད་ཟེར་ལེ་རེད་ཟེར་ན། ད་ཁྱེད་ཚོ་གི་དེ་དང་ངས་དེ་སྔ་ལྟ་བ་ཆོས་བསྟན་བཞག་ཟེར་དེ་ཚོ་ཐམས་ཅད་ད་ལོ་གཅིག་གི་བར་དུ་ཁྱེད་ཚོ་གི་སྒྲུབ་པ་གྱིས། ལོ་གཅིག་གི་བར་དུ་ཁྱེད་ཚོ་གི་དེ་དང་སྒྲུབ་པ་བྱས་ཚར་དུས་ད་ངེས་པར་དུ་དེ་དང་ལྷ་དེ་ཚོ་ཐམས་ཅད་ཀྱི་མདུན་ནས་ཁྱེད་ཚོ་གི་དེ་དང་རྟགས་ཐམས་ཅད་དེ་དང་གྲུབ་པ་ཐོབ་ལེ་བྱས་དེ་ནི་ད་ནི་ཁྱེད་ཚོ་བོད་ཀྱི་ས་ཆར་ཚུར་སོང་དེ་ཟེར་འོང་ཟེར། འོ་ཡ། ད་ངེས་པར་དུ་དེ་དང་ངས་ཆོས་གནང་བཞག་ཟེར་འདི་སྒོ་ནས་ཁྱེད་ཚོ་དེ་དང་གྲུབ་པ་ཐོབ་དགོས། གྲུབ་པ་ཐོབ་ཚར་དུས་དེ་ནས་ད་གཟོད་ཁྱེད་ཚོ་དེ་ནས་བོད་ཀྱི་ས་ཆར་ཚུར་སོང་སོང་དེ་ནི་ད་སློབ་དཔོན་ཧཱུྃ་ཀ་ར་གི་ད་གཟོད་ད་གྲྭ་བ་ལྔ་དེ་ལ་དེ་འདྲའི་མཛད་ལེ་རེད་སོང་། དེ་ནས་དེའི་སྐབས་སུ་ད་བོད་ཀྱི་ད་གཟོད་དེ་གྲྭ་བ་ལྔ་དེ་དེ་འདྲ་གྲོས་བྱས་དེ་ནས་དེ་བྱས་དུས། ད་གླང་དཔལ་གྱི་སེང་གེ་རྫོགས་ཀྱི་ད་གཟོད་ཀྱི་གྲྭ་བ་སྐྱེ་བོ་དེ་རེད། དེ་གི་དེ་འདྲ་གོ་བ་ལ། སློབ་དཔོན་གྱིས་ཆོས་བོད་དུ་ཕེབས་འདོད་པ་ཡིན་ཏེ་འོང་། འདི་རྒྱ་གར་བ་ཆོས་ལ་ཕྲག་དོག་ཆེ་བ་འུ་ཅག་གི་སྲོག་ལ་བབ་པའི་སྣང་ཟེར། ད་དེའི་སྐབས་སུ་གླང་དཔལ་གྱི་སེང་གེ་ཅི་མཛད་ལེ་རེད་ཟེར་ན། ད་སློབ་དཔོན་གྱི་དེ་འདྲ་ཅི་མཛད་ལེ་རེད་ཟེར་ན། ད་ཁྱེད་ཚོ་ངས་གསང་སྔགས་ཀྱི་ཆོས་གནང་བཞག་ཟེར་ཡོངས་སུ་རྫོགས་པ་ལོ་གཅིག་ལ་སྒྲུབ་པ་གྱིས། ལོ་གཅིག་ལ་སྒྲུབ་པ་བྱས་ཙང་ད་གཟོད་ཁྱེད་ཚོ་བོད་ཀྱི་ས་ཆར་ཚུར་སོང་དེ་མཛད་དུས། ད་གཟོད་གྲྭ་བ་ལྔ་འོ་དེ་གྲྭ་བ་སྐྱེས་གླང་དཔལ་གྱི་སེང་གེ་རྫོགས་ཀྱི་གྲྭ་བ་དེ་གིས་ཅི་མཛད་ལེ་རེད་ཟེར་ན། ད་100%་ཟེར་ང་ཚོ་རྒྱ་གར་ར་གི་དེ་འདྲ་སྲིད་སོང་སྐད་ཆ་དེ་མཛད་ལེ་རེད། རྒྱ་གར་ར་རྫོགས་ཀྱི་དེ་གི་དེ་འདྲ་རང་གི་ཆོས་འོ་ཟེར་དེ་བདེ་བ་གི་ཁུར་འགྲོ་བ་དེ་དེ་ལ་ཕྲག་དོག་བྱས་འདུག་ནི་ཉེ་ད་སྲིད་ཡོག་སོ་ཟེར། དཔེ་སྤྱི་དོན་ལ་ཆ་གི་ན་ད་ང་ཚོ་གི་དེ་འདྲ་རྒྱ་གར་གི་དེ་ཁོ་ཚོ་གི་གསང་སྔགས་ཀྱི་ཆོས་དེ་འདྲ་བཟོ་ན་དེ་དེ་འདྲ་མི་རིགས་གཞན་པ་ཟིག་གི་ཤེས་སོང་ན། ད་དེ་གི་དེ་འདྲ་ཤེས་དེ་དེ་འདྲ་ཟིག་ཧ་གོ་ན། ད་དེ་གི་དེ་འདྲ་ས་ཆ་གཞན་པ་ལ་དཔེ་འདྲི་ཟིག་དེ་ཉེ་ད་སྲིད་ཡ་དེ་འདྲ་བྱེད་ཡོད་ལེ་རེད། དེའི་ཕྱིར་ན་ད་ངུ་དང་ཡིན་ན་ག་སློབ་དཔོན་ཧཱུྃ་ཀ་ར་གི་འདི་ནས་ཆོས་བཤད་དེ་འདྲ་བྱས་ཚར་དུས་སློབ་དཔོན་ཧཱུྃ་ཀ་ར་གི་དེ་འདྲ་ལོ་ཙཱ་ལ་བོད་ཚུར་རྒྱག་མ་འགྲོ་རྫོགས་ཀྱི་འདི་ད་ནི་ང་ཚོ་སྲིད་སོང་ལེ་རེད་ཟེར་ནས་གླང་དཔལ་གྱི་སེང་གེ་གི་དེ་མཛད་ལེ་རེད། དེ་མཛད་ལེ་རེད། ཨ་ཡ། དེ་འདྲའི་གོ་བ་ལོངས་ལེ་རེད། ད་ནི་གནའ་བོའི་ནམ་མཁའི་སྙིང་པོ་རེད། ད་གནའ་བོའི་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་གི་བསམ་བློ་གཏོང་དུས་ད་གནའ་བོའི་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་ད་གཟོད་ཁྲི་སྲོང་ལྡེ་བཙན་གི་མི་ནས་བོད་ཀྱི་ས་ཆ་ན་ང་བ་ཟེར་གྲྭ་བ་ལྔ་དེ་གི་ནང་གནའ་བོའི་ནམ་མཁའི་སྙིང་པོ་ཚོ་བཙལ་རེད་གོ། དེ་གི་ཅི་མཛད་ལེ་རེད་ཟེར་ན། མིའི་བུ་ལ་དུག་མི་ལྡུད། ད་མ་ཟེར་ན་100%་བུ་ལ་དུག་ལྡུད་མ་ཟེར། སློབ་དཔོན་ཟེར་ཡིན་ན་ག་ད་སློབ་མ་ལ་དེ་འདྲ་ད་དུ་བ་རྩ་མ་དེ་མཛད། ཨོ་ཡ། དེ་ནས་ད་སྤྱི་དོན་དེ་འདྲ་སློབ་དཔོན་གྱི་ད་ནི་ང་ཚོ་གི་གསང་སྔགས་ཀྱི་ཆོས་མང་པོ་བཤད་ཚར་ལེ་རེད། གསང་སྔགས་ཀྱི་ཆོས་མང་པོ་འདི་བཤད་ཚར་དུས་དེ་ལ་སློབ་དཔོན་གྱིས་ཅི་མཛད་ལེ་རེད་ཟེར་ན། ད་ཁྱོད་བོད་ཀྱི་ས་ཆ་ལ་ཚུར་རྒྱག་མི་འགྲོ། ལོ་ཙཱ་གི་རིང་དེ་ལ་སློབ་དཔོན་ཁོང་གི་ད་ནི་འདི་སྒྲུབ་པ་བྱས་དེ་ནི་ནང་གྲུབ་པ་ཐོབ་སོང་ན་བོད་ཀྱི་ས་ཆ་ལ་ཚུར་སོང་རྫོགས་ཀྱི་འདི་ད་སློབ་དཔོན་གྱི་བཀའ་རེད་དོ། དེ་འདྲ་སློབ་དཔོན་གྱི་བཀའ་ཅིག་བཅག་ཉན་མ་རེད་དེ་ཟེར་འོང་ཟེར། བཀའ་ཅིག་བཅག་ན་དམྱལ་བ་འགྲོ་བས་ང་མི་འགྲོ་ཟེར། ད་དེ་སྐབས་སུ་འདི་གནའ་བོའི་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་གི་ཁོང་དེ་འདྲ་བོད་ཀྱི་ས་ཆ་ལ་ཚུར་མི་འགྲོ་དེ་ཟེར་ཟེར། ཨོ་ཡ། ཁྱེད་རྣམས་འགྲོ་ན་སོང་ཟེར་དེ་ནི། ད་གང་ལྟར་དེ་འདྲ་གནའ་བོའི་ནམ་མཁའི་སྙིང་པོ་ཁོ་རང་ལ་གྲྭ་བ་བཞི་རོགས་པ་བ་ལ་ད་ཁྱེད་ཚོ་ཚུར་རྒྱག་འགྲོ་རྒྱུ་ན་རྒྱག་སོང་། ཁོང་སློབ་དཔོན་བཀའ་བཅག་རྒྱུ་མེད་ཚུར་འགྲོ་རྒྱུ་མེད་དེ་ཟེར་འོང་ཟེར། ཨོ་ཡ། མི་འགྲོ། མི་བཞི་བོ་འགྲོ་བར་བྱེད་པ་ཟེར་དེ་ནི་ད་གནའ་བོའི་ནམ་མཁའི་སྙིང་པོ་མ་གཏོགས་པར་དེ་ནི་གཞན་པ་གླང་དཔལ་གྱི་སེང་གེ་ལ་སོགས་པ་དེ་ནི་འགྲོ་འོང་ཞིག་ཟེར་དེ་ནི་དེ་ཟེར་དུས། དེ་ནས་དེའི་སྐབས་སུ་ད་གཟོད་སློབ་དཔོན་ཧཱུྃ་ཀ་ར་རྫོགས་ཀྱི་ཅེས་ཁུ་སྟོན་གྱི་དེ་དང་དབང་གནང་གི་བླ་མ་བཟོ་ཟེར། དེ་གི་དེ་འདྲ་ད་ལྟ་སིནྡྷུ་གི་ཤིང་སིནྡྷུ་རྫོགས་ཀྱི་དེ་འདྲ་གི་ཕུར་པ་ཤིང་གི་ཕུར་པ་བ་ར་ཕུར་པ་ཟེར་ལ་བྱིན་གྱིས་བརླབས་དེ་ནི་གླང་དཔལ་གྱི་སེང་གེ་སིནྡྷུ་གི་ཕུར་པ་ལ་སྔས་སུ་གྱུར་པའི་ཟེར་ལེ་རེད་ད། ཨ་ཡ། བྱིན་གྱིས་བརླབས་ནས་གླང་དཔལ་གྱི་སིནྡྷུ་གི་ཕུར་པ་སྔས་སུ་བཏབ་པས། གྲི་གུ་ཨོལ་ལྤགས་ཞེས་ཁོ་རང་གི། ཕུར་པ་སྔས་སུ་བཏབ་པས་གྲི་གུ་ཨོལ་ལྤགས་ཞེས་ཁོ་རང་གི་སྔས་སུ་བཏབ་པ་དང་སྔར་སློབ་དཔོན་གྱི་བཀའ་ལ་ཡིད་མ་ཆེས་པའི་ཉེས་པའི་ཚོགས་དེ་ལ། ཀླུ་བདུད་ནག་པོ་མདངས་འཛིན་རྩ་བ་ཡས་པའི་སྦྲུལ་ནག་ཅན་དུ་གླང་དཔལ་གྱི་སེང་གེ་རྩེ་ཆུང་འགྱེད་དེ་བཀུམ་སོ་ཟེར་ལེ་རེད། ད་འདི་གང་ལྟར་ཅི་ཡིན་སོང་ན་གང་ལྟར་འདི་སློབ་དཔོན་གྱི་གླང་དཔལ་གྱི་སེང་གེ་རྫོགས་ཀྱི་དེ་ལ་ཕུར་པ་ཟེར་ལ་སྔགས་བཏགས་དེ་ནི་ད་གང་ལྟར་དེ་ལ་སྔས་མགོ་བཞག་དེ་ཚེ་ཡིན་འདི་དེ་ལ་ད་དེའི་མཚོ་ཁ་འདྲ་གང་ལ་རྙེད་ཟེར་ལེ་ན་གང་ལྟར་དེ་ལ་འདུག་འདི་དེ་ལ་དེའི་མཚོ་དེ་གི་ནང་ལ་ཀླུ་གདུག་པ་ཅིག་དྲངས་བཟོ་ལེ་རེད། ད་དེ་ཀླུ་དེ་དེ་ནི་དུར་ཁྲོད་འཇིགས་སུ་རུང་བ་དྲངས་ཟེར་ལ་སྤྲུལ་པ་བྱས་དེ་ནི་གླང་དཔལ་གྱི་སེང་གེ་གི་དེ་ནི་རང་གི་བླ་མ་ལ་ད་གང་ལྟར་དད་ལོག་བྱས་དེ་བྱས་ལེ་རེད། དེ་སྦྲུལ་དེ་གི་དེ་ནི་གླང་དཔལ་གྱི་སེང་གེ་རྫོགས་ཀྱི་དེ་གི་འདི་ད་གང་ལྟར་དེ་ནི་སྐེ་གི་རྩི་ཤིང་གི་ནང་ནས་མར་ད་དེ་སྦྲུལ་གི་སོ་བཏགས་དེ་ནི་སྦྲུལ་གི་ད་ལྕེ་གང་ལྟར་ཙོ་ཙོ་གི་ནི་དུག་དེ་མར་ཙི་ཁྲག་ཐམས་ཅད་འཇགས་དེ་ནི་དེ་དེ་འདྲ་ཙི་ཤི་སོང་ལེ་རེད། དེ་ཟེར་བ་ལེ་རེད། ད་གང་ལྟར་དེ་སྦྲུལ་གི་ད་སོ་འདྲ་རྒྱག་ཟིན་ལེ་ཟེར། ཨ་ཡ། གླང་དཔལ་འགྱེད་དེ་སོང་སོ་ཟེར། དེ་ནས་དགེ་སློང་གསུམ་པོ་རྒྱལ་བའི་སྤྱན་སྔར་བྱོན་ཏེ་ཆོས་ཕུལ་ནས་ཟེར་ལེ་རེད། ད་དེ་སྐབས་སུ་དགེ་སློང་གསུམ་ད་ཟེར་ད་དེ་གླང་དཔལ་གྱི་སེང་གེ་ཤི་སོང་ལེ་རེད། ད་ནི་དགེ་སློང་གསུམ་པོ་དེ་རྒྱལ་བའི་སྤྱན་སྔར་བྱོན་ནས་ཆོས་ཕུལ་བས་གཉེན་པོ་གི་ལོ་རྒྱུས་བཤད་པ་ལ་རྒྱལ་པོ་ཡང་ཐུགས་མ་ཆེས་ཟེར་ལེ་རེད། ད་དེ་སྐབས་སུ་གང་ལྟར་དེ་དགེ་སློང་གསུམ་མི་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་མདུན་དེ་ལ་ཚུར་རྒྱག་སོང་ཟེར། ད་ང་ཚོ་འདི་གླང་དཔལ་གྱི་སེང་གེ་གང་ལྟར་དེ་དུར་ཁྲོད་ཀྱི་སོ་རྒྱག་འདི་ནི་སྲིད་ཚེ་དེ་ཟེར་དེ་རྒྱལ་པོ་ལ་ཡང་བརྫིས་ཟེར། དེ་ནས་གནའ་བོའི་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་ཡང་ན་རྒྱ་གར་ལ་བསྡད་ཡིག་དེ་ཟེར་དེ་སྐད་ཆ་དེ་བཤད་དུས་ད་ཁྲི་སྲོང་ལྡེ་བཙན་ཡིད་མ་ཆེས་རེད་དེ་ཟེར་ལེ། ཡིད་མ་ཆེས། བློན་པོ་གདུག་པ་ཅན་རྣམས་ཀྱིས་ཆོས་ལ་ཕྲག་དོག་བྱས་ནས་ཤི། མི་ལྔ་རྒྱ་གར་དུ་བཏང་གཉིས་མེད་པ་བྱས་ཟེར་ལེ་རེད། ད་བློན་པོ་ལ་ལ་དེ་འདྲ་ཆོས་ལ་ཕྲག་དོག་བྱས་དེ་ནི་མྱི་ལྔ་བཏང་པ་རྒྱ་གར་མངགས་བཞག་ལེ་རེད། དེ་འདྲ་མྱི་གཉིས་མེད་ལེ་བྱས་སོང་ལེ་རེད། ཁྱེད་གསུམ་ཡང་སྐྱབས་ཟེར་ནས་བརྫིས་དེ་ནི་ད་ད་གཟོད་གྲྭ་བ་གསུམ་དེ་འདྲ་ཆོས་དེ་ཚོ་ཐམས་ཅད་ཞུས་དེ་ནི་ཚུར་ཐང་འདུག་ལེ་རེད་ལེ། འོ་ད་དེ་ཚོ་ཐམས་ཅད་དེ་འདྲ་རྒྱག་སོང་། ད་ཁྱེད་ཚོ་དེ་འདྲ་ས་ཆ་དེ་མེད་ལ་རྒྱག་སོང་མ་གཏོགས་པར་དེ་ནས་ད་ང་ཚོ་གི་དེ་འདྲ་བལ་ཡུལ་གི་ས་ཆ་དེ་ལ་འདའ་མི་ཆོག་ཟེར་དེ་ནི་དེ་བརྫིས་ཟེར། འབྲི་རྒྱལ་བློ་གྲོས། ཙོང་ཐོ་ཡོར་ནག་པོ་སྐྱ་བོ་ཟེར་ལེ་རེད། ད་ཟེར་གྲྭ་བ་གསང་ཚིག་ཐང་དུ་དེ་རེད། གྲྭ་བ་གསང་ཚིག་ཐང་དུ་ལེ་རེད། དེ་གི་ནང་དེ་ནས་འབྲི་རྒྱལ་བློ་གྲོས་རྫོགས་ཀྱི་དེ་ཙོང་ཐོ་ཡོར་ནག་པོ་རྫོགས་ཀྱི་ས་ཆ་ད་ན་དཀྲུག་ཡོད་ལེ་རེད་དེ་ཟེར་ལེ་རེད། ད་གང་ལྟར་དེ་ཚོ་གཉེན་ཉེ་དེ་སུ་ཡོད་ལེ་རེད་ཟེར་ཕྲག་དོག་ཚིག་དེ་འདི་རེད་ཟེར་ལེ་རེད། དེ་ནས་གྲི་གི་ཨེ་པག་ཤ་ཞུང་ཡོང་གི་ས་ཆ་ད་ལ་དཀྲུག་ཡོད་ལེ་རེད། དེ་ནས་རི་ལེ་སེ་ཧ་ར་མདོ་ཁམས་སྨད་དུ་སྐྱེ་བོ་སོ་ཟེར་ལེ་རེད། ད་རི་ལེ་སེ་ཧ་ར་རྫོགས་ཀྱི་དེ་ནི་མདོ་ཁམས་སྨད་ཀྱི་ས་ཆ་ལ་ཚུར་དཀྲུག་ཡོད་ལེ་རེད་དེ་ཟེར་ལེ་རེད། དེ་ནས་རྒྱ་གར་དུ་གནའ་བོ་ནམ་མཁའི་སྙིང་པོ་ལ་ཟེར་ལེ་རེད། ད་གནའ་བོ་ནམ་མཁའི་སྙིང་པོ་ད་གཟོད་རྒྱ་གར་བསྡད་ཡོད་དེ་ལས། གནའ་བོ་ནམ་མཁའི་སྙིང་པོ་ལ་སློབ་དཔོན་གྱི་ཡང་དག་གྲུབ་པ་རྩ་རྒྱུད་ལྟ་བུ་ལ་འགྲེལ་ཆེན་སྒྲོན་མེ་ལྟ་བུར་མཛད་ནས་བཤད། ད་གནའ་བོ་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་ལ་ད་གཟོད་སློབ་དཔོན་ཧོང་ཀ་ར་རྫོགས་ཀྱི་དེ་གི་ད་གནའ་བོ་ནམ་མཁའི་སྙིང་པོ་རྒྱ་གར་ལ་བཞུགས་ཡོད་ལེ་རེད། ད་ཡང་བསྐྱར་ད་ལོ་འདི་ཡང་དག་གྲུབ་པ་རྩ་བའི་རྒྱུད་རྫོགས་ཀྱི་དོན་དག་དཔེ་ཆ་རྫོགས་ཀྱི་དེ་ལ་འགྲེལ་ཆེན་སྒྲོན་མེ་ལྟ་བུར་རྫོགས་ཀྱི་དོན་དག་གི་དཔེ་ཆ་ཟིག་ད་སློབ་དཔོན་ཧོང་ཀ་ར་རྫོགས་ཀྱི་དེ་གི་བརྩམས་དེ་ནི་ད་སློབ་དཔོན་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་ལ་བཤད་ལེ་རེད་གསུངས། ཡང་དག་ལམ་གྱི་ཁོག་པ་ལྟ་བུ་ལ་ཁོག་པའི་སྙིང་དང་འདྲ་བའི་མེ་ལྕེ་ཐེབས་གཅིག་གི་ནང་ནས་ལོ་གཅིག་ལ་གསེར་བྲག་རྫ་ཆུང་ཚལ་དུ་བསྒྲུབས་པས་ཟེར་དེ་ནི་ད་དེའི་སྐབས་སུ་སློབ་དཔོན་ཧོང་ཀ་ར་རྫོགས་ཀྱི་དེ་གི་གནའ་བོ་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་ལ་ད་གང་ལྟར་དེ་འདྲ་གསང་སྔགས་ཀྱི་ཆོས་ཐམས་ཅད་གནང་དེ་ནི་ད་གསེར་བྲག་རྫ་ཆུང་ཚལ་རྫོགས་ཀྱི་དོན་དག་གི་བྲག་ཁུང་སྤྲང་བོ་རྫོགས་ཀྱི་དོན་དག་གི་སྒྲུབ་པ་ཉམས་ལེན་བྱེད་ས་གི་སྒྲུབ་ཕུག་སྤྲང་བོ་རྫོགས་ཀྱི་དེ་གི་ནང་དུ་ན་ད་ནི་ལོ་གཅིག་ལ་སྒྲུབ་པ་བྱས། ད་གནའ་བོ་ནམ་མཁའི་སྙིང་པོ་གི་བླ་མ་ངེས་ད་ནི་སྒྲུབ་པ་བྱས་དེ་བྱས་ཟེར། བྱས་དུས་དེ་ནས་དཔའ་ཆེན་ཡང་ཡང་རྫོགས་ཀྱི་ད་ང་ཚོ་གི་དོན་དུ་དཔའ་ཆེན་ཁྲོ་བོ་ཡང་ཡང་རྫོགས་ཀྱི་དེ་གི་ཞལ་ངོ་སུ་ཟེར་དེ་ནི་ད་གནའ་བོ་ནམ་མཁའི་སྙིང་པོ་ལྷ་དང་ད་ང་ཚོ་གི་ཡི་དམ་གི་ལྷ་གི་ཞལ་ཟེར་དེ་རེད་འོང་ཟེར། མཆོག་ཐུན་མོང་གི་དངོས་གྲུབ་ཐོབ་ད་གྲུབ་པ་ཐོབ་དེ་ནི་དེ་རེད་ལེ་རེད་གསུངས། གྲུབ་ཐོབ་རེད། སློབ་དཔོན་གྱི་ཞལ་ནས། དེ་ནས་དེའི་སྐབས་སུ་ད་སློབ་དཔོན་ཧོང་ཀ་ར་རྫོགས་ཀྱི་དེ་གི་ཁྱེད་ཚོ་ལེ་རེད་ཟེར་ནོ་བ་ད་གནའ་བོ་ནམ་མཁའི་སྙིང་པོ་ལ་ཟེར་དེ་ནི་ད་ཁྱོད་གྲུབ་པ་ཐོབ་དོ་ད་ཁྱོད་བོད་དུ་ཁྱེད་རྒྱུགས་སོང་ཟེར་དེ་གསུངས་ཟེར་གསུངས་པས། རྫུ་འཕྲུལ་གྱིས་ད་དེའི་སྐབས་སུ། འདི་གནའ་བོ་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་ནམ་མཁའ་ནས་འཕུར་ཐུབ་ལེ་རེད་དེ་འདྲ་རེད་དོ་ཟེར། ད་གང་ལྟར་ལོ་གཅིག་གི་ད་ལ་དེ་སྒྲུབ་པ་བྱས་ལེ་རེད། ནམ་མཁའ་ནས་འཕུར་ཐུབ་ཀྱི་དེ་འདྲ་ཟེར་དོ་རུ་རེད་གསུངས། འོ་དེ་ནམ་མཁའ་ནས་འཕུར་དུ་འཕུར་དེ་ནས་ད་རྫུ་འཕྲུལ་གྱི་སྒོ་ནས་བོད་དུ་འོང་དེ་ནས་ད་རྒྱལ་པོ་གི་ད་ན་སྤྱན་སྔ་ལ་ཡར་སོང་དེ་ནས་ད་ཁྲི་སྲོང་ལྡེ་བཙན་ཡར་མཇལ་དེ་ནས་དེ་ཚེ་ཞུས་པ་ལ། མཚན་ནས་ཞུས་པར། རྗེ་ཡིས་བཞེད་པའི་ཆོས་དཔལ་ཡང་དག་གྲུབ་པ་ཞེས་བྱ་བ་རྒྱུ་སེམས་ཅན་ལ་འབྲས་བུ་སངས་རྒྱས་འགྲུབ་པ་འདི་ལྟ་བུ་མཆིས་སོ། ད་དེའི་སྐབས་སུ་གནའ་བོ་ནམ་མཁའི་སྙིང་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་མཛད་དེ་ད་རྒྱལ་པོ་ཁྱོད་རང་ཉིད་ཀྱི་གཏམ་བསམ་པར་ལྟ་དུ་ཨོ་རྒྱན་རིན་པོ་ཆེ་ལ་དཔལ་ཡང་དག་གྲུབ་པ་ཞེས་བྱ་བ་རྒྱུ་སེམས་ཅན་ལ་དེ་ནི་འབྲས་བུ་སངས་རྒྱས་འགྲོ་རྒྱུ་དོན་དག་གི་དོན་དུ་ཆོས་དྲངས་གནང་རྒྱུ་གི་དེ་ཟེར་ཟེར། ཡང་དག་གྲུབ་པ་སྐྱེས་བུ་ཉིད། སངས་རྒྱས་བདེ་ཆེན་ཀུན་འདུས་པ། རྣལ་འབྱོར་བཟང་པོ་སྐུ་གསུམ་མཛད། མཁའ་འགྲོ་བདེ་བ་བདེ་མཆོག་བདེ། ཞེས་གསུངས་ནས་རང་གི་བྲང་ཁར། བྲང་དངུལ་དཀར་གྱི་གྲི་གཤགས་པ་དང་ཁོ་དེ་ལ་ད་དེའི་སྐབས་སུ་ད་ང་ཚོ་གི་དེ་ནི་གནའ་བོ་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་གི། དེ་ནས་ད་ང་ཚོ་ཡང་དག་གྲུབ་པའི་རྒྱུད་རྫོགས་ཀྱི་སེམས་ཅན་དེ་ནི་སངས་རྒྱས་ལ་རྒྱུ་འགྲོ་ཟེར་གི་དོན་དག་གི་ཆོས་དྲངས་པ་ཟིན་གི་ཟེར་དེ་ནི་ཁོང་རང་གི་དེ་ནི་དངུལ་དཀར་པོ་གི་གྲི་ཟེར་ནོ་ལ་སྐྱ་བོ་རྡོ་རྗེ་དེ་ལ་དེའི་གྲི་དེ་ཁོང་རང་ད་གནའ་བོ་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་གི་ཚིག་ཁུ་དེ་ནི་ད་ཁོང་རང་གི་དེ་ནི་ཁོ་དེ་ལ་འདི་རེད་ཚེ་ཁོག་པ་གྲི་གི་མར་གྱི་གཤགས་འདི་དེ་ལ། གནའ་བོ་ནམ་མཁའི་སྙིང་པོ་ཁོང་རང་ཁོང་རང་གི་གྲི་རྩ་བོ་རེད་གོ། ཁོང་རང་ཁོང་རང་གི་ཁོག་པ་དང་གྲི་རྩ་དེ་ཁོག་པ་མར་དེ་འདི་རྩ་གཤགས་འདི་དེ་ལ། ད་ཁོག་པ་ཡར་གཤགས་དེ་ནི་ཁྲི་སྲོང་ལྡེ་བཙན་ལ་ད་ཁོ་ད་ཁོག་པ་དེ་ཁོ་དེ་ཁོ་མི་ཚེ་དེ་ནི་རྫོགས་གི་ར། ད་གང་ལྟར་དེ་སྙིང་ཁོ་དེ་ཁོ་མི་ཚེ་དེ་ཡར་དེ་འདི་འདི་སྟོད་སྨད་ཚེ་དེ་ཡར་འཐེན་དེ་ད་ཁྲི་སྲོང་ལྡེ་བཙན་སྐད་ལྟ་དུས། ད་ཁོ་དེ་ལ་དེ་ནི་ང་ཚོ་ཞི་ཁྲོ་དམ་པ་རི་རྒྱལ་གི་ནང་ནས་ཞི་ལྷ་58་ཡོངས་སུ་རྫོགས་པ་ཁོ་དེ་ལ་བསྟན་ཡིན་ལེ་རེད་གསུངས། ཁོ་མི་ལ་ཁྲག་འཐུང་གི་ལྷ་50། ད་ཞི་ཁྲོ་དམ་པ་རི་རྒྱལ་གི་ནང་ནས་ཁྲག་འཐུང་གི་ལྷ་58་ཡོངས་སུ་རྫོགས་པ་དེ་མར་ཁོག་པ་གི་ནང་ལ་བསྟན་ཡིན་དེ་ནི་ད་རང་གི་དོན་དུ་ཁོག་པ་གྲི་གཉིས་ད་དེ་ཁོག་ནང་ནས་མར་བསྟན་ཡིན་དེ་ནི་དེ་ཚེ་ཡོང་ཟེར། ཨ་ཡ་ད་ཟེར་དེ་ནི་ད་ང་ཚོ་ཁྲི་སྲོང་ལྡེ་བཙན་གི་ཡིད་ཆེས་དེ་རེད་བ་བསམ་གི། ཞལ་བསྟན་པས་རྒྱལ་པོ་ཚེ་དང་དོན་དང་ལྷ་དང་སློབ་དཔོན་ཀུན་ལ་ད་ངེས་ཤེས་སྐྱེས་དེ་ནི་དེ་རེད་ལེ་རེད་གསུངས། ཕྱག་དབུ་ཐོད་བུ་བུ་དུ་འཚལ་ལོ་ཟེར་དེ་ནི་ད་ཐོད་པ་མ་བུ་པ་དེ་འདི་ཁྲི་སྲོང་ལྡེ་བཙན་གི་ཕྱག་ཕུལ་དེ་ནི་ད་ཟེར། ཁྲི་སྲོང་ལྡེ་བཙན་ཡིད་ཆེས་ཡ། ད་ང་ཚོ་འདི་ནི་འདི་གནའ་བོ་ནམ་མཁའི་སྙིང་པོ་སློབ་དཔོན་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་གི་དེ་ནི་རང་གི་ཁོག་པ་ཁ་བརྩེ་དེ་ནི་ད་ཞི་ཁྲོ་དམ་པ་རི་རྒྱལ་གི་ལྷ་ཐམས་ཅད་ཁོག་པའི་ནང་ལ་བསྟན་དུ་ད་ཟེར་ཁྲི་སྲོང་ལྡེ་བཙན་ཡིད་ཆེས་ཕྱག་ཕུལ་དེ་ཟེར་ལེ་རེད། དེ་ནས་རྒྱལ་པོ་གི་བླ་ཡི་མཆོད་གནས་སུ་བཟུང་སྟེ་ཟེར་ལེ་རེད། ད་དེ་ནས་ང་ཚོ་གནའ་བོ་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་གི་རྒྱལ་པོ་བླ་མཆོད་ལ་བཞག་དེ་ནི་ད་རྒྱལ་པོ་དབུ་བླ་རྫོགས་གི་ར་དེ་བཞག་ལེ་རེད། དཔལ་ཡང་དག་གྲུབ་པ་རྫོགས་ཀྱི་ད་ད་ཟེར་དེ་གནའ་བོ་ནམ་མཁའི་སྙིང་པོ་ཁོང་རང་སངས་རྒྱས་འགྲོ་ཟེར་གི་དེ་ཆོས་དེ་དེ་འདི་ད་འདི་ཁྲི་སྲོང་ལྡེ་བཙན་ལ་ད་ནི་གནང་དེ་ནི་དེ་ཟེར་ཟེར། ད་དུ་ཆོས་དེ་ཚོ་ཐམས་ཅད་མདོ་དེར་ཁ་ཚོན་ག་ང་ཚོ་བོད་སྐད་ད་ནི་འོ་ལེ་རེད་ཨ། ད་ང་ཚོ་རང་རང་སོ་ཕོ་རྒྱ་ན་འོ་ལེ་རེད། དེ་བརྒྱ་ཆ་100་འོ་ལེ་རེད། བློན་པོ་རྣམས་ཀྱིས་ཕྲག་དོག་བྱས་ཟེར། ད་གང་ལྟར་དེ་གི་ད་ཟེར། གནའ་བོ་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་སྤྱིར་བཏང་ངན་ཆད་དེ་ནི་བློན་པོ་རྣམས་ཀྱི་གྲས་ནས་ཟེར་ན་ག་ད་གང་ལྟར་ངས་སྤྱིར་བཏང་བ་ཟེར་ཡིན་ལེ་རེད། ད་མདོ་དེར་ཁ་ཚོན་རྒྱལ་པོ་གི་དབུ་བླ་རེད་འདི་དེ་ལ་བློན་པོ་རྣམས་ཀྱིས་ཕྲག་དོག་བྱས་དེ་ནི། རྒྱལ་པོ་འབངས་ལ་སློབ་དཔོན་བྱ་ར་མི་རིགས་ཏེ་ཟེར་དེ་ནི་ད་རྒྱལ་པོ་སྤྱིར་བཏང་འབངས་མི་སེར་ཟེར་ལ་དེ་འདི་སློབ་དཔོན་བསྟེན་མི་རིགས་ཟེར་དེ་ནི་བློན་པོ་རྣམས་ཀྱིས་དེ་ཟེར་ལེ་རེད། འདི་རྒྱལ་ཁྲིམས་ལ་གནས་པས། འདི་རྒྱལ་པོ་གི་ཁྲིམས་ལ་གནས་པ་རེད། ལའུ་དང་མི་མཐུན་ཟེར་ནས་ལྷོ་བྲག་མཁར་ཆུ་སྐྱོགས་སོ་ཟེར་ལེ་རེད། ལྷོ་བྲག་མཁར་ཆུ་གི་ས་ཆ་རྫོགས་ཀྱི་ད་ན་ད་དེ་གནའ་བོ་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་དེ་ནི་བློན་པོ་རྣམས་ཀྱིས་ད་རྒྱལ་པོ་གི་བླ་མ་བྱེད་མི་ཆོག་ཟེར་དེ་ནི་ལྷོ་བྲག་མཁར་ཆུ་རྫོགས་ཀྱི་ས་ཆ་ད་ན་སྤྲོ་བོ་རེད་ཟེར་དེ་ཟེར་ལེ་རེད། ཨ་ཡ། བཀའ་སྐྱོགས་སོ། དེ་ནས་ནམ་མཁའི་སྙིང་པོ་ནུབ་ཕྱོགས་ལྕགས་པོར་གྲགས་ལ། ད་དེའི་སྐབས་སུ་དེ་ན་གནའ་བོ་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་ལྷོ་བྲག་མཁར་ཆུ་ལ་དེ་འདི་སྤྲོ་ཡོད་ལེ་རེད། གང་ལྟར་དེ་ནི་འདའ་མི་ཆོག་ཟེར་དེ་བློན་པོ་རྣམས་ཀྱིས་ཟེར་ཡིན་ལེ་རེད། དེ་ནས་ནམ་མཁའི་སྙིང་པོ་ཕ་ན་ནུབ་ཕྱོགས་ལྕགས་པོར་གྲགས་རྫོགས་ཀྱི་ད་དེའི་བྲག་རི་སྤྲང་བོ་རྫོགས་ཀྱི་ད་ད་ན་དེ་ནི་སྒོམ་ཉམས་ལེན་བྱས་དེ་ནི་ཁོང་རང་གི་ད་ད་ན་མར་སྒོམ་རྒྱག་ཡོད་ལེ་རེད་གསུངས། སྒྲུབ་པ་མཛད་པས། གྲུབ་མཐའ་མ་སྨད་རོང་པ་དང་བྲག་ལ་སྐུ་རྗེས་བཏབ་པ་དང་། གྲུབ་མཐའ་མ་སྨད་རོང་པ་རྫོགས་ཀྱི་དེ་མ་སྨད་དེ་ཚོ་ཐམས་ཅད་རང་ཤུགས་ཀྱིས་ནི་འབར་འགྱུར་བ་ཟེར། བྲག་དེ་ཚོ་ཐམས་ཅད་ལ་ད་སློབ་དཔོན་ནམ་མཁའི་སྙིང་པོ་གི་ད་སྐུ་གི་རྗེས། དེ་ནས་བྲག་གི་ཐོག་ལ་ཕུར་པ་བཏབ། ད་དེ་ཙི་ལི་རེད། ད་ནི་ནམ་མཁའི་སྙིང་པོ་ཕ་ན་འདི་ལྕགས་ཕུ་བྲག་རྫོགས་ཀྱི་དེ་ན་སྤྲེའུ་འདི་དེ་ལ་དེའི་བྲག་ལ་སྒོམ་རྒྱག་ཡག་འདི་དེ་ལ་ད་ཁོང་རང་དེ་ནི་ཡར་སྒོམ་ཉམས་ལེན་དེ་ཚོ་ཐམས་ཅད་ཡར་ཇེ་ཆེ་ཇེ་ཆེ་ཇེ་རྒྱག་སོང་འདི་དེ་ལ་ད་བྲག་ལ་དེ་འདི་སྐུ་རྗེས་དེ། བྲག་ཐོག་ལ་ལྕགས་ཀྱི་ཕུར་པ་བཏབ། ཉི་མ་གི་ཟེར་དང་ཟེར། ད་ཉི་ཟེར་ནམ་མཁའ་ན་ནི་ཉི་ཟེར་ཁྱེར་དུ་ར། ད་ཉི་ཟེར་གི་སྟེང་དུ་ན་ཁོང་རང་གི་ཡར་ད་མཆེད་དེ་ནི་ཉི་ཟེར་གི་སྟེང་དུ་ཕར་ཕུ་ཚུར་ཕུ་ཟེར་ཡ་ད་དེ་འདྲ་ཟེར་ཡོང་ཟེར། ཨ་ཡ་ད་ནམ་མཁའི་སྙིང་པོ་རྫོགས་ཀྱི་དེ་འདྲ་གི་གྲུབ་པ་དྲང་ཐོབ་ཟེར། འགྲོ་ས་ཙང་ངོ་ཟེར། ད་ནམ་མཁའི་སྙིང་པོ་ཚོ་དེ་ཚོ་འདི་ལ་ངོས་ཀྱི་དུ་འཇོན། དེ་ནས་དུས་རེ་བྱས་ནས་རྗེ་སྙུང་ནས་སྐུ་རིམ་གྲོ་ཅི་བྱས་ཀྱང་མ་ཕན་ཟེར་ལེ་རེད། ད་དེའི་སྐབས་སུ་ཁྲི་སྲོང་ལྡེ་བཙན་སྤྲང་བོ་ན་དེ་ནི་ད་རིམ་གྲོ་ཆི་མི་དགོས་ཆི་བྱས་ན་གི་རྩ་བ་ཉིད་ནས་མ་ཕན་དེ་འདྲ་རེད་ཟེར། དེ་ནས་དེའི་སྐབས་སུ་ད་གཏོ་མོ་རྩིས་འདྲ་མི་འདྲ་བྱས་དེ་ནི་ད་ཁྲི་སྲོང་ལྡེ་བཙན་ནི་འདི་ལ་ཆི་ཕན་ས་གི་གང་ཕན་ས་གི་ཟེར་དེ་འདྲ་བྱས་དུས། ད་མོ་བཏབ་པའི་གཞན་གང་གིས་ཀྱང་མི་ཕན། དགེ་སློང་ནམ་མཁའི་སྙིང་པོ་རྫོགས་ཀྱི་ད་ལྟ་ལྷོ་བྲག་ཕ་ན་ལྷོ་བྲག་ཁ་ཆེ་རྫོགས་ཀྱི་ད་ན་སྤྲོ་བཞག་ཟེར་གི་དགེ་སློང་ནམ་མཁའི་སྙིང་པོ་ཚོ་སྐྱེ་འགོ་ད་དེ་དེ་འདོ་ག་དེ་རྒྱལ་པོ་གི་འདན་ལ་ཅེ་སྤྱན་དྲངས་ན་ད་ཁྲི་སྲོང་ལྡེ་བཙན་ལ་དེ་འདོ་ཕན་ཐོགས་ཟེར་གི་ཅེས་དེ་ནི་དེ་འདྲ་བྱས་ཡོང་ཟེར། ད་ནི་དེའི་སྐབས་སུ་ཁྲི་སྲོང་ལྡེ་བཙན་གྱིས་ད་ལྷོ་བྲག་ཁ་ཆེ་རྫོགས་ཀྱི་ད་ན་བང་ཆེན་མི་ལྔ་མངགས་དེ་ནི་ད་ནམ་མཁའི་སྙིང་པོ་མར་ཁྲི་སྲོང་ལྡེ་བཙན་གྱི་འདན་ལ་ཅེ་ཕེབས་རོགས་ཟེར་དེ་ནི་དེ་བྱས་ཟེར། ནམ་མཁའི་སྙིང་པོ་གི་ཞལ། ད་དེའི་སྐབས་སུ་ནམ་མཁའི་སྙིང་པོ་གིས་ཅི་ཟེར་ལེ་རེད་ཟེར་ན། ཁྱེད་རང་གཉིས་སྔོན་དུ་སོང་ཟེར་དེ་ནི་ད་ད་གཟོད་ཁྲི་སྲོང་ལྡེ་བཙན་གྱིས་མི་མངགས་ཟེར་ཉན་ཏེ་ཁྱོད་གཉིས་ཕར་སྔོན་མ་རྒྱུག་སོང་དེ་སོང་ཟེར། སྔོན་དུ་སོང་། ད་ནི་ཁོང་རྗེས་ནས་ཐར་འོང་སོང་དེ་ནི་དེ་སོང་ལེ་རེད་སོང་། སོང་དུས་དེའི་ཁྲི་སྲོང་ལྡེ་བཙན་གྱིས་མངགས་ཟེར་མི་གཉིས་དེ་ཚེ་རྒྱལ་བོ་འདི་དེ་ལ། དེ་གཉིས་ཁྲི་སྲོང་ལྡེ་བཙན་གྱི་སྔོན་དུ་མ་ཐོན་གོང་ནས་ནམ་མཁའི་སྙིང་པོ་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་ད་ཁྲི་སྲོང་ལྡེ་བཙན་གྱི་མདུན་ལ་ཐར་སོང་ལེ་རེད་དེ་ཟེར་ལེ་རེད། སློབ་དཔོན་རྫུ་འཕྲུལ་གྱི་སྔོན་དུ་བཙན། དེ་ནས་རྒྱལ་པོ་སྐུ་ཡི་རིམ་གྲོ་ལ། དེ་ནས་དེ་སྐབས་སུ་ད་རྒྱལ་པོ་གི་དོན་དུ་སློབ་དཔོན་ནམ་མཁའི་སྙིང་པོ་ལ་ཡར་ཞུས་དེ་ནས་ཁོང་དེ་ནས་ན་འདི་ལ་ར་རིམ་གྲོ་ཅི་བྱེད་དགོས་ས་གི་ཟེར་ནམ་མཁའི་སྙིང་པོ་ལ་ཡར་ཞུས་དུས། ནམ་མཁའི་སྙིང་པོ་གི་དེ་ནས་ཅི་གསུངས་ལེ་རེད་ཟེར་ན། གཞན་ཅི་ཡང་མི་འཚལ་བས་ད་དེ་བས་ཅི་ཟེར་གྱི་དགོས་ས་མང་གི་ཟེར། འོ་ན་ཅི་དགོས་ས་གི་རྒྱལ་པོ་ཉིད་རང་གསོ་བ། རྒྱལ་པོ་ཉིད་རང་གསོ་བ་ཅི་ཙམ་འཚལ་བ་ཞིག་ཞལ་ཆེམས་དང་བཅས་པ་དྲོངས་ཤིག་གསུངས་ཏེ། ད་དེའི་སྐབས་སུ་རྒྱལ་པོ་གི་ད་ལྟ་འདི་སློབ་དཔོན་ནམ་མཁའི་སྙིང་པོ་ལ་ཡང་ད་གསོལ་བ་དྲོངས་ཀྱི་སེམས་འདྲ་དེ་འདྲ་མཛད་དགོས་ལེ་བསམ་གི། དེ་ནས་སློབ་དཔོན་ནམ་མཁའི་སྙིང་པོ་བཞེས་པ་ན་ད་བཟའ་ཚོགས་སུ་མཛད་ནས་གསོལ་བས་བརྩིས་ཏེ་ན་ད་རྒྱལ་པོ་གི་ཕུང་སུ་ཟ་མ་ཡོངས་སུ་རྫོགས་པ་ནམ་མཁའི་སྙིང་པོ་གིས་གསོལ་ཏེ་བརྩིས་ཏེ། བཞེས་ཆ་སུམ་ཆ་ཙམ་གསོལ་བ་ན་མཛད་དེ་ནི་ད་རྒྱལ་པོ་གི་ད་ལྟ་སློབ་དཔོན་ནམ་མཁའི་སྙིང་པོ་ལ་ཡང་ཟ་མ་ཕུང་ཟིག་གི་ནང་ནས་ད་དེ་འདྲ་ཆ་གསུམ་ལ་ཕུལ་ལས་རི་སྐྱེས་ཡར་མ་སོ་ནམ་མཁའི་སྙིང་པོ་གིས་ཡང་གསོལ་ཏེ་ནི་དེ་བརྩིས་ཏེ། དེ་ནས་འབངས་ནང་པ་ཞིག་གིས་ད་དེའི་སྐབས་སུ་འབངས་མི་དེ་འདྲ་ཁྲི་སྲོང་ལྡེ་བཙན་གྱི་གཡོག་པོ་ཞིག་གིས་ད་རྒྱལ་པོ་ད་ཁྱོད་ནད་ཆི་འདྲ་དྲག་ཟེར་དེ་ཟེར་ལེ་རེད་ཟེར་རེད། བདག་ནི་བུད་མེད་ངར་མོ་ཞིག་ཐོག་ལྕག་ཅིག་རྒྱག་མྱོང་ཟེར་དང་ཨེ་ཅི་བདེ་གསུངས་ཏེ། ད་ཁྲི་སྲོང་ལྡེ་བཙན་གྱིས་ཅི་ཟེར་ལེ་རེད་ཟེར་ན། ཁོང་རྒྱལ་ད་དེ་འདྲ་བུད་མེད་དཀར་པོ་ཞིག་ཐང་དེ་ནི་ཁོང་ལ་ཐོག་ལྕག་རྒྱག་ཚང་། ད་དེ་གི་ཆེད་ཡིན་མདོག་འདི་འདྲ་ཟེར་རེད། དེ་ནི་ཁོང་མྱ་བ་ཚ་ད་འདི་བདེ་ཚང་གསུངས་དེ་ནི་དེ་ཟེར་ཟེར། ཨ་ཡ། ད་དེ་འདྲ་ཡིན་ན་ཅི་རེད་ཟེར་ན། ད་ཁྲི་སྲོང་ལྡེ་བཙན་གྱིས་ད་གཟོད་སློབ་དཔོན་ཁོང་རང་གི་སློབ་དཔོན་ནམ་མཁའི་སྙིང་པོ་ཚོ་དཀྲོགས་ཡོད་ལེ་རེད། དེ་གི་ད་ཉེས་པ་འདྲ་ཟེར་ལ། ད་སྐུ་ཡི་དམ་ཚིག་དེ་དེ་ནི་ཉམས་པ་བསྐང་ཡོད་ལེ་རེད། དེ་ཟེར་ལེ་རེད། ད་ད་གཟོད་ཟ་མ་ཡར་ཕུལ་དེ་འདྲ་ཟེར་ནི་ཡིན་ས། སྙིང་གསོལ་བས་བདག་ནི་བུད་མེད་སྨོད། ད་དེའི་སྐབས་སུ་ཡང་འབངས་མི་ཟིག་གིས་ད་རྒྱལ་པོ་དེ་ནི་ནད་ཆི་འདྲ་ཟིག་གི་ཟེར་ཡར་དྲི་བ་སྐད་དེ་དྲིས་ཟེར་དུས། ཁྲི་སྲོང་ལྡེ་བཙན་གྱིས་ཅི་ཟེར་ལེ་རེད་ཟེར་ན། ད་ཁོང་གི་རྗེས་དེ་ན་བུད་མེད་སྨོད་མོ་དེ་འདྲ་ཟིག་ད་དེ་ནི་སྐུ་ཤ་ཐམས་ཅད་སྨུག་པོ་རེད་དེ་དེ་འདྲ་ཚང་དེ་ནི་ཁོང་དེ་ནི་ཐོག་ལྕག་ཙམ་རྒྱག་ཚང་། དེ་གི་ཡིན་ས་འགའ་ཁོང་གི་བདེ་མོ་མ་འདྲ་ཟིག་རེད་ཙང་། ད་ཤིན་ཏུ་ནས་ཀྱང་ཡར་ནད་དེ་ཇེ་དགའ་ཟིག་རེད་གི་དེ་སོང་ཟིག་ད་དེ་གི་སྒོ་ནས་ཁོང་གི་སྔན་ཆད་ད་གསུང་གི་དམ་ཚིག་ཉམས་དེ་ཟིག་ཉེས་པ་ཐམས་ཅད་བསྐང་ཡོད་ལེ་རེད་སོང་། དེ་ནས་ད་བཞེས་པ་ཀུན་གསོལ་སོང་ཟིག་ད་ད་ཟིག་ང་ཚོ་ནམ་མཁའི་སྙིང་པོ་གིས་ད་ལྟ་འདི་ཁྲི་སྲོང་ལྡེ་བཙན་གྱི་ཕུ་ཟིག་ཟ་མ་ཡོངས་སུ་རྫོགས་པ་ཁོང་རང་གིས་གསོལ་ཡོད་དུས། ཡང་ད་ལྟ་འདི་འབངས་ཟིག་གིས་ད་ཁྲི་སྲོང་ལྡེ་བཙན་གྱི་དེ་འདྲ་ནད་དེ་ཆི་འདྲ་དྲག་ཚོ་ཡར་ཟེར་དྲིས་དུས། ད་ཁྲི་སྲོང་ལྡེ་བཙན་གྱིས་ཅི་ཟེར་ལེ་རེད་ཟེར་ན། ད་ཁོང་ལ་དེ་འདྲ་བུད་མེད་ནག་མོ་ཟིག་གིས་ད་ཐོག་ལྕག་ཟིག་རྒྱག་ཚང་། ད་ཁོང་མི་བདེ་བ་ཡེ་ནས་མེད་ལེ་རེད། དེ་ནི་ནད་ཐམས་ཅད་ཁོང་དྲག་སྟེ་དེ་སོང་ལེ་རེད། ད་དེ་འདྲ་ཡིན་ན་ཅི་རེད་ཟེར་ན། ད་ཐུགས་ཀྱི་དམ་ཚིག་ཉམས་པ་ཐམས་ཅད་ཉེས་པ་བསྐང་བ་རེད་དེ་ཟེར། དེ་ནས་བློན་པོ་རྣམས་ན་རེ། ད་དེའི་སྐབས་སུ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་རྣམས་ཀྱིས་ཅི་རེད་ཟེར་ན། འདི་རྒྱལ་པོ་དང་ནམ་མཁའི་སྙིང་པོ་སློབ་དཔོན་གཉིས་ཁྲོས་འདེབས་པའི་རྟགས་ཡིན། ད་དེའི་སྐབས་སུ་ཅི་ཟེར་ལེ་རེད་ཟེར་ན། འོ་ད་རྒྱལ་པོ་དེ་ནི་སློབ་དཔོན་ནམ་མཁའི་སྙིང་པོ་ཐུགས་འདི་ནས་ཉན་གི་དེའི་ཡུལ་ཁ་རུ་ཁོ་ན་ཁྲ་ཙམ་ནག་ཁ་ཚིག་འདི་ལེ་རེད་ག་ཟེར། བློན་པོ་རྣམས་ཀྱིས་དེ་ཟེར་ཟེར། ཆད་པ་གཅོད་འདོད་པས་ཟེར། དེ་ནི་ད་ནམ་མཁའི་སྙིང་པོ་ལ་ཆད་པ་གཅོད་དགོས་ཟེར་ནི་བློན་པོ་རྣམས་ཀྱིས་གྲོས་བྱས་དེ་ཟེར་ལེ་རེད་སོང་། དེ་ནས་དེའི་ཚེ། ཆད་པ་གཅོད་འདོད་པས་སོང་། དེ་ནས་ད་ཉི་མ་ཕར་ལ་ལ་གི་དེ་རེད་དོ་ཟེར། ཉི་མ་ལ་ལ་གི་རེད་དོ་དེ་ལ་ད་བན་དེ་ཁྱེད་ཀྱིས་ཟེར་དེ་ནི་ད་ད་ཟེར་དེ་བློན་པོ་དེ་ཚོ་ཐམས་ཅད་ཀྱིས་ད་ང་ཚོ་གི་ནམ་མཁའི་སྙིང་པོ་ལ་ཟེར་དེ་ནི་ད་ཁྱོད་དེ་ནི་ཁྲི་སྲོང་ལྡེ་བཙན་གྱི་དབུ་སིལ་གྱིས། ཨོ་ཡ། ཉི་མ་ད་གང་ལྟར་དུ་དབུ་སྐྲ་དེ་ཚོ་ཐམས་ཅད་མར་སིལ་དེ་ནི་དེ་ཟེར་དགོས་ལེ་ཟེར་གི། ཉི་མ་མ་རྒས་པ་ལ་མ་ཐོན་ན་དེ་འདྲ་ད་མར་དེ་འདྲ་ཆད་པ་གཅོད་ཀྱི་ཡིན་ཟེར་ནས་བློན་པོ་རྣམས་ཀྱིས་ད་བཙན་བཀའ་གི་སྒོ་ནས་ནམ་མཁའི་སྙིང་པོ་ལ་དེ་ཟེར་དུས། ནམ་མཁའི་སྙིང་པོ་ཉི་དྲོས་མཚམས་སུ་སུ་འདུག་གི་ཕོ་བ་ད་ནི་རྒྱུད་དབུས་སུ་དེ་ཉི་མ་ཕྱེད་ཀ་ཙམ་ལྟོ་ན་ལྟོ་ལྟར་དུ་གནས་ནས་ད་ནི་ཚུགས་ན་ཚུགས་ཤིག་གསུངས་ནས་ཟེར་དེ་ནི། ད་དེའི་སྐབས་སུ་ཉི་མ་ལ་ལ་ཁ་རེད་དོ། འདི་དེ་ལ་ད་གང་ལྟར་བློན་པོ་དེ་ཚོ་ཐམས་ཅད་ཀྱི་བཀའ་ཕབ་དེ་ཚེ་འདི་དེ་ལ་ནང་གི་སྙིང་པོ་གི་ད་ལྟ་སེང་ལྡེང་གི་ཕུར་བ་དེ་མ་ན་ཉི་མ་གི་ད་དེ་གྲིབ་མ་གི་མཚམས་དེ་ན་སེང་ལྡེང་གི་ཕུར་བ་ཚེ་ད་འདི་ཉི་མ་རྩ་བ་ཉིད་ནས་ཡང་འགྲོ་མ་ཅི་རེད་དེ་ཟེར་ལེ་རེད། ད་ཉི་མ་དེ་ན་བཟུང་ཡོད་ལེ་ཟེར་གི། ནང་གི་སྙིང་པོ་གི་དེ་འདི་ཉི་མ་འགྲོ་གི་མེད་ལེ་ཟེར་དེ་དེ་ན་བཟུང་སོང་ལེ་རེད་དེ་ཟེར་ལེ་རེད། ཨ་ཡ། ད་ཟོག་ཐམས་ཅད་མར་དེ་ཚོ་ཆུ་ནང་ལ་དེ་རིང་གི་དེ་ཟེར་དུས། ཉི་གྲིབ་མཚམས་ཀྱི་ཕུར་བ་བསྟན་པ་དང་། ད་ད་ཟེར་ཉི་མ་གྲིབ་མ་གི་མཚམས་དེ་ན་ཕུར་བ་བསྡད་ཡོད་དེ་ལས་དེའི་ཕུར་བ་དེ་ནང་གི་སྙིང་པོ་གི་ཡར་སྐྱེ་ལོང་འདི་དེ་ལ་ད་དེ་མ་ཐག་ཏུ་དེ་ནི་མི་རོ་དེ་ནི་དེ་རེད་སོང་ལེ་རེད་སོང་། ཉི་མ་དམར་ཧྲིལ་གྱི་ཐ་ནི་བློན་པོ་རྣམས་སྐྲག་དེ་ནི། བན་དེ་རྫུ་འཕྲུལ་ཅན་དེ་འུ་ཅག་ལ་མཐུ་བྱེད་དུ་འོང་བ་བསད་དགོས་ཟེར་དེ་ནི་ད་བློན་པོ་ཁྲི་སྲོང་ལྡེ་བཙན་བློན་པོ་རྣམས་ཅི་ཟེར་ལེ་རེད་ཟེར་ན། ད་གྲྭ་བ་འདི་དེ་འདྲ་མཐུ་རྫུ་འཕྲུལ་གྱི་དེ་འདྲ་ལྟ་ཉི་མེད་ཟེར་དོན་དག་གི་མྱི་མཐུ་ཆེན་དྲང་བོ་ཟེར་རེད་འདུག་གི། འདི་དེ་ནི་ངུ་དང་གནོད་པ་བྱེད་འོང་ཆེ་མོ་འདི་བསད་དགོས་ཟེར་དེ་ནི་དེ་ཟེར་ཟེར། རྒྱལ་པོ་དང་ཡུམ་ཆེན་གཉིས་སྐུ་ཕྱག་ཏུ་འོང་བས་དགའ་བོ་ཞེས་ཟེར་ནས་འོང་བའི་སར་དགའ་བའི་ནང་གི་སྙིང་པོ་མཁྱེན་ནས་ཟེར་ལེ་རེད། ད་རྒྱལ་པོ་དེ་དང་དེ་ཁྲི་སྲོང་ལྡེ་བཙན་དེ་དང་ནང་གི་སྙིང་པོ་གི་སྒོ་ཨེ་ཤེས་ཚེ་ཐང་ར། ད་ང་ཚོ་གི་དགའ་བོ་འདི་ནི་ནང་གི་སྙིང་པོ་བསད་ཡོད་ཟེར་དེ་ཟེར་ཟེར། རྫོགས་དུས་དེ་ནས་ནང་གི་སྙིང་པོ་གི་ཧ་གོ་སོང་ཟེར། ཧ་གོ་དུས་ད་མར་དེ་འདི་སྒོ་ལ་ཐང་དང་དེ་ལ་ཧོང་ཧོང་ཟེར་དེ་ནི་ཁ་ནང་ནས་མར་ཧོང་དྲག་པོ་རྒྱག་དེ་ཟེར་དུས་ནམ་མཁའ་ནས་ཐོག་རྒྱག་དེ་ཟེར་ལེ་རེད་སོང་། ནམ་མཁའ་ནས་ཐོག་རྒྱག་འདི་དེ་ལ་ད་དེའི་སྐབས་སུ་ནང་གི་སྙིང་པོ་གི་མདུང་མཛུབ་ཀྱི་རྩེ་ལ་འདི་ཚེ་སྟེང་འདི་དེ་ལ་ད་ཐོག་ཆ་ཐམས་ཅད་ད་མཛུབ་མགོ་ལ་ལངས་སོང་ལེ་རེད་ཟེར་ལེ་རེད། ད་བློན་པོ་སྡིག་པ་ཅན་དེ་ཚོ་ཐམས་ཅད་ནང་གི་སྙིང་པོ་ལ་བར་ཆད་བྱེད་པ་དང་དེ་ཚོ་ཐམས་ཅད་སྐྲག་དེ་ནི་ལ་ལ་རྒྱས་ལ་ལ་རིང་དེ་ནི་ད་དེ་ཚེ་དུས་ད་ཁྲི་སྲོང་ལྡེ་བཙན་ཡང་སྐྲག་དེ་ནི་དེ་རེད་ཟེར། སློབ་དཔོན་གྱིས་རྗེ་ལ་སྙན་གསན་བྱས་པས། འཇིགས་དང་འཇིགས་ཆེན་གནམ་ལྕགས་ཀྱི་སྒྲ་བས་ཀྱང་བན་དེ་ཧོང་སྒྲ་དེ་རང་འཇིགས། ད་དེ་སྐབས་སུ་ཁྲི་སྲོང་ལྡེ་བཙན་གྱི་ད་ལྟ་ཁྱོད་སློབ་དཔོན་གྱི་ད་ལྟ་ཁྱོད་སྐྲག་ཨ་ཚོང་དེ་མཛད་དེ་དེ་ལ་ད་སྤྱི་བཏང་གི་དེ་ལྟ་སྐྲག་སྐྲག་ལེ་རེད་དོ། ནམ་མཁའ་ནས་མར་ཐོག་རྒྱག་ལེ་འོད་ཀྱི་ད་བན་དེ་ཁྱོད་ཀྱི་ད་ལྟ་ཧོང་ཟེར་ཁ་ནང་ནས་ཧོང་ཟེར་གྱི་དེ་སྐྲག་ཚང་དེ་མཛད་ཟེར། བློན་པོ་ནག་པོ་འདི་རྣམས་ད་རེས་ཚིམ་སོང་ངོ་ཟེར་དེ་ནི་ད་བློན་པོ་དེ་འདྲ་ཁྱོད་ལ་མི་དགའ་མཁན་འདི་ཚོ་ཐམས་ཅད་ད་ཡིད་ཚིམ་འདུག་དེ་དེ་ཟེར། དགེ་སློང་ནང་གི་སྙིང་པོ་ནམ་མཁའ་ལ་འཕུར་ནས་ལྷོ་བྲག་ཁ་ཆེ་བཞེད་དོ་གསུངས། ད་དེའི་སྐབས་སུ་ནང་གི་སྙིང་པོ་ནམ་མཁའ་ནས་འཕུར་དེ་ནས་ཕར་ལྷོ་བྲག་གི་ས་ཆ་དང་ཕར་ཕེབས་སོང་ཟེར། སློབ་དཔོན་པདྨའི་སྐྱེས་རབས་དྲི་མ་མེད་པ་ལས་བོད་ཀྱི་དགེ་སློང་མི་ལྔས་རྒྱ་གར་ནས་ཆོས་སྩལ་བ་དང་སློབ་དཔོན་ནང་གི་སྙིང་པོ་གྲུབ་པ་ཐོབ་པའི་ལེའུ་སྟེ་13པའོ་དེ་གསུངས་ཟེར། ད་ང་ཚོ་གི་དེ་འདུག་དོ་དགོང་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་བཤད་ཚང་དང་།